ང་སྐྱེས་ནས་ཟླ་བ་3་ཙམ་ཅིག་གི་སྐབས་སུ། ཨ་ནི་སྐབས་དེ་དུས་རྒྱ་ནག་དམར་པོའི་གཞུང་གི་རིག་གནས་གསར་བརྗེ་ད་དེ་འདྲའི་ཅིག་གི་སྲིད་ཇུས་ཀྱི་སྐབས་སུ་ད་ང་ཨ་མ་དང་ང་ཨ་ཞང་ནང་མི་གཉིས་དེ་འདྲ་ཟེར་ནས་ད་རྐྱེན་འདས་སུ་སོང་རེད། དེའི་རྐྱེན་གྱིས་ཨ་ནི་ང་ལ་སེམས་ལ་དཔེ་འཁོན་འཛིན་ཆེན་པོ། སེམས་ལ་དཔེ་སྡུག་བསྔལ་ཆེན་པོ་དེ་འདྲ་སོང་རེད། ཨ་ནི་རྗེས་ནས་ད་ངས་ཕལ་ཆེར་ངའི་གྲྭ་ཆས་དེ་ཕར་བཞག་ནས། ཨ་ནི་ང་ཕལ་ཆེར་ད་ག་རེ་ཟེར་དགོས་རེད། ཅིག་འཁོན་འཛིན་རེ་ཤུགས་ཆེན་པོ་དེ་རྩ་ནས་རྒྱ་མི་ལ་དགྲ་ཤ་ད་ལེན་ཐུབ་ཀྱི་ཡོད་མི་ཤེས་ཏེ། དགྲ་ཤ་ལེན་ནས་ཀྱི་བསམ་བློ་དེ་ཕྲུ་གུ་ཆུང་ཆུང་གི་བསམ་བློ་རེད་བ། འོ་དེ་འདྲ་ཅིག་འཁོར་རེད། ད་1950འི་སྐབས་སུ་རྒྱ་ནག་དམར་པོའི་གཞུང་གིས་བོད་ཟ་སེམས་བཅངས་ནས། སྐབས་དེ་དུས་ད་རྒྱ་མིའི་གི་ས་མཚམས་འདྲ་དེ་ཨ་མདོ་དང་ཁམས་སོགས་ལ་ཐག་ཉེ་ཆགས་བསྡད་ཡོད་ལ། དེ་ནས་རིམ་པས་བཞིན་དུ་ནི་ད་ཐབས་ཇུས་མང་པོ་གི་ཐོག་ནས་ནི་བོད་དུ་མགོ་སྐོར་དང་བསླུ་བྲིད་དེ་འདྲ་བྱས་ནས་ནི་རིམ་པས་བཞིན་དུ་ཡར་དེ་འདྲ་བྱས་ཡོང་ནས། ཨ་ནི་བོད་དུ་རིམ་པས་བཞིན་དུ་དེ་འདྲ་བྱས་ཟོས་འདུག་བ། ཨ་ནི་དེའི་རྗེས་ནས་ད་1959་ལོ་གི་སྐབས་ལ་ཨ་ནི་ལྷ་ས་ལ་ད་ཟིང་འཁྲུག་ཟེར་ན་ཡང་འདྲ། ད་གསུམ་བཅུ་དུས་དྲན་ཟེར་གི་རེད་བ། ང་ཚོས་སྤྱི་ཟླ་3་པ་ཏ་རིག་10་ཉིན་མོ་དེ་ལ་ཨ་ནི་གསུམ་བཅུ་དུས་དྲན་གྱི་ད་བོད་མི་སྟོང་ཕྲག་མང་པོ་གིས་ཨ་ནི་གྱེན་ལངས་ཟེར་ནས། འོ་དེ་འདྲ་བྱུང་རེད། ཨ་ནི་སྐབས་དེ་དུས་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་བོད་ལ་བོད་དང་རྒྱ་གཉིས་དེ་འགྲིག་ལུགས་ཀྱི་ཐབས་ཤེས་མང་པོ་བཏང་ཡོད་རེད་དེ། ཨ་ནི་རྒྱ་མིས་ཨ་ནི་མ་ཉན་པ་བྱས་ནས། ཨ་ནི་མཐར་ཐུག་སྐྱབས་མགོན་རིན་པོ་ཆེ། ད་དེ་ནས་བཟུང་སྟེ་ང་ད་ལོ་12་ཀྱི་སྐབས་སུ་ཨ་ནི་ང་དགོན་པ་ལ་དེ་འདྲ་བྱས་ནས་འཛུལ་ཞུགས་བྱས། ཨ་ནི་བོད་ཀྱི་ནང་ཆོས་ལ་སློབ་སྦྱོང་བྱས། དེའི་བརྒྱུད་རིམ་ནས་ད་བོད་སྤྱིའི་གནས་སྟངས་དེ་སྔོན་མ་ནང་བཞིན་སྔོན་མ་ལས་ད་རུང་སྡུག་ཏུ་འགྲོ་བ་དེ་འདྲ་སོང་རེད་བ། ད་ང་སྐབས་དེ་དུས་ཨ་ནི་བོད་ལ་བསྡད་བཞག་པ་ཡིན་ན། ཨ་ནི་ད་ཕལ་ཆེར་མ་འོངས་པ་ལ་ང་རང་ལ་ཡང་མཉམ་དུ་ད་ད་ལྟ་བོད་ཀྱི་དཀའ་ངལ་དེ་འདྲ་བོ་ཅིག་ཆགས་ས་རེད་བསམ་ནས། ཨ་ནི་སྐབས་དེ་དུས་ང་རང་གིས་ཐག་བཅད་ནས་ནི་ང་རྒྱ་གར་ལ་ཡོང་ཡིན། ཨ་ནི་སྐབས་དེ་དུས་ད་དགུན་ཁ་གི་དུས་ཚོད་ཅིག་ལ་ཨ་ནི་བཏོན་ནས། ཨ་ནི་དེ་འདྲ་བྱས་ནས་ད་ལྷ་ས་བརྒྱུད་དེ་ནས་ནི་ད་ག་རེ་ཟེར་དགོས་རེད། གངས་རི་གི་ནང་ནས་ཨ་ནི་གངས་རི་ཡོང་ནས་སྐབས་སུ། སྐབས་དེ་དུས་ང་ཚོ་ལ་འཕྲིན་ཡིག་དེ་འདྲ་ཅིག་ཡོད་རེད་དེ། སྟབས་མ་ལེགས་པ་ཅིག་ལ་ཨ་ནི་ཁོ་རང་གི་ལམ་ཁ་ནོར་ནས། ཨ་ནི་ཧ་ཅང་དཀའ་ལས་ཁག་པོ་འཕྲད། ཨ་ནི་དེ་ནས་ཡང་བསྐྱར་ལམ་ཁ་ཉི་མ་གསུམ་ཙམ་ལ་ནོར་དེ་འདྲ་བྱས་ནས། ཨ་ནི་ང་ཚོ་དེ་མིན་ན་ཨ་ནི་ད་གངས་ནང་ལ་མུ་ཤི་ཐེབས་ཟེར་དགོས་ར། འོ་དེ་མིན་ན་དེ་འདྲ་ཅིག་བྱུང་རེད། ཨ་ནི་སྟབས་ལེགས་པ་ཅིག་ལ་སྐབས་དེ་དུས་ཨ་ནི་ང་ཚོའི་ས་མཚམས་ནས་ཨ་ནི་ནེ་པ་ལི་གི་དེ་འདྲའི་བལ་ཡུལ་གྱི་ད་གྲོང་པ་དེ་འདྲ་གྲོང་གསེབ་དེ་འདྲ་ང་ཚོ་ཐུག་གྲོང་གསེབ་ལ་ཐུག་ནས་དེ་བརྒྱུད་ནས་ཨ་ནི་ཀ་ཐ་མན་ཌུ་དེ་ད་ནེ་པ་ལི་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གཙོས་རྒྱ་ཆེ་གི་སྣེ་ལེན་ཁང་ཡོད་རེད་བ། ཨ་ནི་དེ་བརྒྱུད་ནས་དེ་ནི་དེ་ལ་འཕྲད་ནས་དེ་ལ་ཚུར་ཡོང་ནས། ཨ་ནི་དེ་བརྒྱུད་ནས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་དེ་འདྲ་སེ་མཇལ་ཁ་ཐོབ་ཡོད་རེད། ཨ་ནི་ངས་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་སུ། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ནས་ད་དྲི་བ་དྲིས་ལན་ཟེར་ན་ཡང་འདྲ། སྐབས་དེ་དུས་འདྲ་བྱས་ཏེ། འོ་ད་ཁྱོད་རང་ཨ་ནི་ཐོས་བསམ་སྒོམ་གསུམ་ཆ་ཚང་ཚང་བསྡད་པ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཨ་ནི་མ་འོངས་པ་ད་ཁྱོད་རང་ཏོག་ཙམ་མི་ལ་ཆོས་བཤད་ཡ་དང་། ལྷག་པར་དུ་ནུབ་ཕྱོགས་པ་ལ་ཨ་ནི་བྱམས་པ་དང་སྙིང་རྗེ་དེ་འདྲའི་སྐོར་གྱི་ཁོ་རང་ཚོ་ལ་དགོས་ཡོད་རེད། དེ་འདྲ་ཆོས་བཤད་ན་ཡག་པོ་ཡོད་རེད། ཨ་ནི་ལྷག་པར་དུ་ཨ་མི་རི་ཀ་ཨ་ནི་དཔེ་རྒྱལ་ཁབ་ཡག་པོ་རེད། ཨ་ནི་ཁྱོད་རང་ལ་ཡང་ཡག་པོ་ཡོད་རེད། ཨ་ནི་མི་ལ་ཡང་ཕན་ཐོགས་ཀྱི་ཡོད་རེད། དེའི་སོགས་ལ་ཅིག་འགྲོ་ཐུབ་ན་མ་འོངས་པ་ཁྱོད་རང་གི་མི་ཚེ་ལ་ཡག་གི་རེད་གསུངས་ན། འོ་དེ་འདྲ་ཅིག་གསུངས་སོང་། ད་ཉི་མ་རྟག་པར་ས་ཆ་ག་བ་ལ་སོང་ག་རེ་བྱས་ན་ཡང་ང་གི་ནང་མི་དང་ཨ་ནི་ང་གི་ད་དགོན་པ་དང་ང་གི་རིག་གཞུང་རྟག་པར་རེ་ཞིག་དྲན་བསྡད་ཀྱི་འདུག་སྙིང་རྗེ། ད་བོད་པ་དེ་ད་ལྟ་ཡིན་པ་ཡིན་ན་ཡང་རྒྱ་མིའི་མ་སྲིད་རང་དབང་རྩ་ནས་མེད་ལས་དེ་འདྲ་ཆགས་འདུག་གཅིག་ལ་ད་ང་ཚོ་བོད་པ་ཡོངས་སུ་རྫོགས་པ་ཚང་མ་དེ་ནི་བོད་ལ་མར་ལོག་ནས་ནི་གཞིས་བྱེས་མཉམ་དུ་འཛོམས་མཁན་ནི་རེ་བ་དང་སྨོན་ལམ་འོ་དེ་འདྲ་ཞུ་གི་ཡོད། ཐུགས་རྗེ་གནང་།